རྒྱ་ཆེའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་དྲ་རྒྱ་གི་ཁ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་མཛད་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་ལོ་ཡག་བཀྲ་ཤིས་ཡིན། སྤྱི་ཟླ་11ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ལས་རིམ་འདི་ཡི་ནང་ལ། ཟླ་11པའི་ཚེས་པ་17ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་རྒྱལ་ཁབ་ཆེན་པོའི་ཆབ་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་ནས། མི་ལོ་ཧྲིལ་པོ་75འཁོར་བའི་དུས་སྟོན་གཞུང་འབྲེལ་མཛད་སྒོ་ཚུགས་ཡོད་པ་དང་། རྒྱལ་ས་ལྡི་ལི་དུ་དུས་སྟོན་དེ་དང་འབྲེལ་ཆོས་དོན་མི་སྣའི་བགྲོ་གླེང་ཚུགས་གདའ། དེ་ཡང་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐུ་མགྲོན་གཙོ་བོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་ལྕམ་སྐུ་ཨེ་ལི་སི་ཀ་ཛི་ཀ་ཝ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དབུས་པའི་སྲིད་བྱུས་ལས་བྱེད་རྣམ་པ། ས་གནས་མང་ཚོགས་ཀྱི་ལྷན་འཛོམས་ཀྱི་དུས་སྟོན་གཟབ་རྒྱས་ངང་སྲུང་བརྩི་ཞུས་གདའ། མཛད་སྒོ་དེའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་གནང་བ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་གནང་གདའ། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་པ་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་དག་པའི་དབུ་ཁྲིད་གནང་ཕྱོགས་ལ་ཆེ་བསྟོད་ཞུས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་བོད་ཕྲུག་རྣམས་ལ་ཤེས་ཡོན་གྱི་གོ་སྐབས་བསྩལ་ཡོད་པ་སོགས་གསུངས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་གི་སྲིད་འཛིན་ཐོག་མ་ཝ་སི་ལ་ཧེ་ཝེལ་དམ་པ་གཉིས་ཀྱི་མཛའ་བརྩེ་གི་འབྲེལ་ལམ་སྐོར་གསུངས་གདའ། གཞན་ཡང་མཛད་སྒོ་དེའི་ཐོག་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་གཏན་སློབ་ཁག་བདུན་དང་། བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཁྱིམ། རྒྱ་གར་དང་བལ་ཡུལ་གྱི་ཉིན་སློབ་ཁག་གི་སློབ་ཟུར་བཅས་ཀྱིས་སློབ་ཟུར་ཐུན་མོང་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་དེབ་འབུལ་ཞུས་གདའ། ཡང་དུས་སྟོན་དེ་དང་འབྲེལ་ལྡི་ལི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་ལྟེ་གནས་ཁང་དུ་ཆོས་དོན་མི་སྣའི་བགྲོ་གླེང་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཆེད་ཕེབས་ཞུས་ཡོད་པ་རེད། གཞན་ཡང་ལས་རིམ་དེའི་ཐོག་གཞུང་འབྲེལ་སྐུ་ཚབ་ཟུར་པ་སྐུ་ཞབས་ཤིབ་ཤང་ཀར་མི་ནན་ལགས་དང་། རྒྱ་གར་ཕྱི་འབྲེལ་གྱི་སྲིད་བྱུས་དང་ཐབས་ཇུས་ཀྱི་གནད་དོན་ལ་མཁས་པ་སྐུ་ཞབས་ར་ཇན་མོ་ཧན་ལགས། རྒྱ་གར་གཞུང་ཚབ་ཟུར་པ་སྐུ་ཞབས་དི་ལིབ་སིང་ཧ་ལགས། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བྱམས་པ་བསམ་གཏན་ལགས་བཅས་ཚོགས་ཞུགས་གནང་གི། ཟླ་འདིའི་ཚེས་4ཉིན་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་ཨ་རིའི་རྒྱལ་ཡོངས་དམངས་གཙོ་ཁྱབ་སྤེལ་ལྟེ་གནས་ཁང་གིས་ཕྱི་ལོ་2025ལོའི་དམངས་གཙོའི་ཞབས་ཞུའི་གཟེངས་རྟགས་ཕུལ་གདའ། དེ་ཡང་ཨ་རིའི་རྒྱལ་ཡོངས་མང་གཙོ་ཁྱབ་སྤེལ་ལྟེ་གནས་ཁང་ནས་རྒྱ་ནག་གཞུང་གི་བཙོན་འཇུག་འོག་གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་འདི་ལོ་དམངས་གཙོ་ཞབས་ཞུའི་གཟེངས་རྟགས་ཕུལ་ཡོད་པ་དང་། སྐབས་དེར་བཀྲ་ཤིས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིགས་རྒྱང་རིན་པོ་ཆེ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཚབ་ཞུས་ཏེ་གཟེངས་རྟགས་འདི་ཉིད་བཞེས་ཡོད་འགི། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་འདི་ལོ་དམངས་གཙོའི་ཞབས་ཞུའི་གཟེངས་རྟགས་འབུལ་བཞེས་ཀྱི་དགའ་སྟོན་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་དང་སྦྲགས། མགོན་པོ་གང་ཉིད་མཆོག་ནས་དྲང་བདེན་ལ་ཐུགས་ཡིད་མཛད་ཀྱི་ཡོད་པ་བཞིན། མི་རིང་བར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་མཐོང་མཆན་དང་རང་དབང་ལྡན་པའི་མི་ཚེ་སྐྱེལ་ཐུབ་རྒྱུ་གི་ཐུགས་རེ་གསུང་འཕྲིན་སྩལ་འགི། ཟླ་འདིའི་ཚེས་པ་17ཉིན་ཀེ་ན་ཌ་བོད་དོན་ཞུ་གཏུག་ཉིན་མོ་དང་བསྟུན། ཀེ་ན་ཌའི་གྲོས་ཚོགས་འོག་མའི་ཚོགས་ཁང་ནང་དུ། ཀེ་ན་ཌ་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མ་ལོ་ནི་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ལི་ཛིས་བྷ་ནན་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཀ་རིམ་བྷར་ཏི་སི་མཆོག་བཅས་ནས་ཀེ་ན་ཌའི་གྲོས་ཚོགས་འོག་མའི་ཚོགས་ཁང་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བྱམས་སྙིང་རྗེ་གོང་འཕེལ་གྱི་མཛད་འགན་ལ་ཆེ་བསྟོད་དང་། ཕྱི་ལོ་2025ལོ་དེ་ནི་བྱམས་བརྩེའི་ལོ་ཞེས་གྲོས་ཚོགས་ནས་གསལ་བསྒྲགས་གནང་ཡོད་པ་རེ་འདུན་དང་། བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་བ་དང་ཆབས་ཅིག་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷེར་མཆོག་ལ་ཀེ་ན་ཌའི་གྲོས་ཚོགས་སུ་དམིགས་བསལ་གྱི་དགའ་བསུ་ཞུས་གདའ། ཕྱི་ཟླ་11པའི་ཟླ་མཇུག་ཏུ་རྒྱལ་སྤྱིའི་གླེང་སྟེགས་གལ་ཆེན་ཁག་ཅིག་གི་ཐོག་བོད་ནང་གི་གནས་སྟངས་སྐོར་གླེང་སློང་དང་། བོད་དོན་ལ་རྒྱབ་སྐྱོར་གྱི་འབོད་སྐུལ་སོགས་བོད་དོན་དྲིལ་བསྒྲགས་རྒྱ་གང་ཆེ་བྱུང་བའི་ཁྲོད། ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པ་དང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཉམས་ཞིབ་བཅས་ཀྱི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གསལ་སྟོན་དང་། བོད་དང་བོད་མིའི་རང་དབང་ལ་རྒྱབ་སྐྱོར་དགོས་འདུན་ཤུགས་ཆེ་བཏོན་ཡོད་གི། ཕྱི་ཟླ་11པའི་ཚེས་པ་20ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་རྒྱ་ནག་གཞུང་གིས་ཆོས་ལུགས་ལ་དམ་དྲག་ཆོས་དད་རང་དབང་ལ་ཉེན་ཚབས་དང་། གནད་དོན་དེ་ཨ་རི་གི་གལ་གནད་ཆེ་ཚུལ་ཞེས་པའི་བརྗོད་གཞིའི་ཐོག་ཉན་ཞིབ་ལས་རིམ་ཞིག་ཚུགས་ཡོད་པ་དང་། སྐབས་དེར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ཟུར་པ་སཱ་མུལ་བྷྲའུན་བེག་མཆོག་གིས། རྒྱ་ནག་གཞུང་གིས་བོད་ནང་རིག་གཞུང་རྩ་གཏོར་གཏོང་བའི་སྲིད་བྱུས་ལག་བསྟར་མུ་མཐུད་བྱེད་བཞིན་པ་དེར་ཨ་རིའི་གཞུང་ནས་ཐེར་འདོན་གནང་དགོས་པ་མ་ཟད། རྒྱ་ནག་གཞུང་ལ་མ་འོངས་པར་སྐུའི་ཡང་སྲིད་ངོས་འཛིན་ཐོབ་ཐང་ཡོད་ལུགས་བརྗོད་པ་དེར་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་དང་། ཨ་རི་གི་སྲིད་འཛིན་གཞོན་པ་སྐུ་ཞབས་ཇེ་ཌི་ཝན་སི་ཡང་ན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རུ་པི་ཡོ་མཆོག་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་ཆེད་གཏོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུ་དགོས་པ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་དགོས་པ་མ་ཟད། ཉིན་གྲངས་60ལྟ་བུའི་དུས་བཀག་ནང་ཚུད་ལ། རྒྱ་ནག་གཞུང་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་ངོས་ལེན་མ་བྱས་ཚེ། ཨ་རིའི་གཞུང་གི་ངོས་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་ཡོངས་གྲགས་གནང་དགོས་པའི་ནན་བརྗོད་གནང་ཡོད་གི། I believe we should announce our support for the Dalai Lama's middle way approach for Tibet, genuine autonomy for Tibet within China. Now, while I have significant doubts that this will work, but if China will not agree to this within a set period of time, say 60 days, we should announce our recognition of an independent Tibet. If they're not going to go with this route that he's put forward, we should announce our support for an independent Tibet. Tibet, and for that matter, Xinjiang, have never been a part of China. གཞན་ཡང་ཉན་ཞིབ་ལས་རིམ་འདིའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། ཕྱི་ལོ་2020ལོའི་ཨ་རིའི་བོད་དོན་སྲིད་བྱུས་དང་། རྒྱབ་སྐྱོར་བཅས་ཀྱི་ཁྲིམས་ཡིག་དགོངས་དོན། ཨ་རིའི་གཞུང་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུའི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་དང་། བོད་མིའི་ཆོས་དད་རང་དབང་རྡོག་རོལ་དུ་གཏོང་མཁན་རྒྱ་ནག་གཞུང་གི་འབྲེལ་ཡོད་དཔོན་རིགས་ཚོར་རྒྱལ་སྤྱིའི་མེག་ནི་སི་ཀི་ཁྲིམས་སྒྲིག་འོག་ནས་ཉེས་ཆད་འགེལ་དགོས་པའི་སྐོར་གསུངས་གདའ། དེ་བཞིན་ཕྱི་ཚེས་27ཉིན་སུད་སི་གྲོང་ཁྱེར་གྱི་ཇི་ནི་ཝར་ཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་གྲངས་ཉུང་མི་རིགས་བཅས་ཀྱི་གནད་དོན་སྐོར་གླེང་སྟེགས་ཐེངས་18པའི་གི་ཟུར་ཚོགས་སུ། སྐུ་ཚབ་མེད་པའི་རྒྱལ་ཁབ་དང་མི་མང་སྒྲིག་འཛུགས་བཅས་ཀྱི་གོ་སྒྲིག་འོག་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཕྱི་ལོ་1959དང་། 1961། 1965བཅས་ལོ་དེ་དག་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལྷན་ཚོགས་ནས་བོད་དང་བོད་མིའི་རང་དབང་སྲུང་སྐྱོབ་སྐོར་གྲོས་ཆོད་གཙོ་བོར་བརྩིས་པའི་བོད་ནང་རྒྱ་ནག་གཞུང་གི་བཙན་གནོན་ལ་སྐྱོན་འཛུགས་ཀྱི་གྲོས་ཆོད་གཏན་འབེབས་གནང་བ་ཁག་དྲན་སྐུལ་དང་སྦྲགས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལོ་རེ་ནས་ལོ་རེ་ཇེ་སྡུག་འགྲོ་བཞིན་པ་མ་ཟད། བོད་ནང་གི་ན་ཆུང་བྱིས་པ་ཚོར་བོད་ཀྱི་སྐད་ཡིག་དང་རིག་གཞུང་གི་རང་དབང་མེད་པའི་བཅའ་སྡོད་སློབ་གྲྭ་བཙན་འཛུལ་གྱི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྡོག་རོལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་གཙོ་བོར་བརྩིས་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་དང་། སྤྲུལ་སྐུ་རྣམ་པའི་ཡང་སྲིད་ངོས་འཛིན་གྱི་གནད་དོན་ཐེ་བྱུས་བྱས་པ་དང་། ཆོས་དད་རང་དབང་ལ་དམ་དྲག་ཆེན་པོ་བྱེད་བཞིན་པའི་གནད་དོན་ཁག་ལ་གསལ་སྟོན་གནང་གི། དེ་བཞིན་སུད་སི་སྐུ་ཚབ་དོན་གཅོད་ཁང་གི་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་པ་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས། མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པའི་གི་ཐོག་ངག་ཐོག་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། གསེར་རྟ་བླ་རུང་སྒང་དུ་རྒྱ་ནག་གཞུང་གི་དགེ་འདུན་པ་དང་བཙུན་མ་1000ལྷག་ཕྱིར་འབུད་གཏོང་བ་དང་། དྲག་གནོན་ཧ་ཅང་ཆེ་བའི་ཁོར་ཡུག་ནང་ཤེས་བཟང་རྒྱ་མཚོ་ལྟ་བུ་བོད་མི་ཁག་ཅིག་གིས་རང་སྲོག་གཅོད་དགོས་བྱུང་བའི་གནས་དང་། དེ་བཞིན་གྱི་མཁན་པོ་བསྟན་པ་དར་རྒྱས་ལགས་དང་། དེ་བས་མི་མང་20ལྷག་གིས་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་བརྩམས་པར་འཛིན་བཟུང་བྱས་པ། བཀག་ཉར་ཁང་ནང་དུག་སྦྱོར་གནོད་སྐྱོན་འོག་མགོན་པོ་རྣམ་རྒྱལ་ལགས་ཀྱི་ཚེ་སྲོག་ཤོར་བའི་སྐོར། དེ་བཞིན་ཆབ་སྲིད་བཙོན་པ་རྡོ་རྗེ་བཀྲ་ཤིས་ལགས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་མེད་པའི་ཁྲིམས་ཆད་བྱས་པ། དེ་བཞིན་གནས་སྟངས་ཁ་གསལ་མེད་པར་རྒྱ་ནག་གཞུང་གི་དོ་དམ་འོག་མཆོག་སྤྲུལ་ཧོང་ཀར་རྡོ་རྗེ་མཆོག་སྐུ་གྲོངས་པ་སོགས་བོད་ནང་གི་བོད་མི་ཚོ་ཧ་ཅང་ཛ་དྲག་གི་དཀའ་ངལ་འཕྲད་བཞིན་པ་ཁག་གསལ་སྟོན་གནང་གི། དེ་བཞིན་ཕྱི་ཚེས་29ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་བགྲོ་གླེང་ཐེངས་18པའི་གི་ཐོག་བོད་དོན་ལས་འགུལ་བསྟི་གནས་ཁང་གི་ཉམས་ཞིབ་པ་དང་ཐབས་བྱུས་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་བོད་ནང་གི་བོད་མིའི་སྟེང་རྒྱ་ནག་གཞུང་གིས་དྲག་གནོན་བྱེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐོར་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་དུ་བོད་ཕྲུག་ས་ཡ་གཅིག་མ་ཟིན་ཙམ་བཙན་དབང་གིས་གཏན་འཇགས་སློབ་གྲྭ་དུ་སློབ་འཇུག་གིས་ བོད་ཀྱི་སྐད་ཡིག་དང་རིག་གཞུང་། མི་རིགས་ཀྱི་ངོ་བོ་དང་ཁ་བྲལ་གཏོང་བའི་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ་གསལ་སྟོན་གནང་བ་དང་། སྲིད་སྐྱོང་གང་འདྲ་ཞིག་ཡིན་རུང་ཇི་ཙམ་མི་མང་ཐོག་དམ་དྲག་བྱས་ཀྱང་དེ་ཙམ་གྱིས་སྤྱི་ཚོགས་ཀྱི་བདེ་འཇགས་དང་བརྟན་ལྷིང་ལ་གནོད་སྐྱོན་ཡོང་གི་ཡིན་སྐོར་གཏམ་བཤད་གནང་གདའ། ཡང་ད་དེའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ཨ་སམ་དང་ཨུ་ཏར་པར་དེ་ཤི་ནང་གཞུང་འབྲེལ་འཚམས་གཟིགས་ལེགས་པར་བྱུང་གདའ། དེ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་མང་ཚོགས་དང་ལྷག་པར་དུ་རྒྱ་གར་གྱི་གཞོན་སྐྱེས་ཁྲོད། ཉེ་ལམ་ཟླ་འདི་གི་ཚེས་པ་20་ནས་འགོ་འཛུགས་ཀྱིས་ཕྱི་ཚེས་25་བར་ཨ་སམ་མངའ་སྡེའི་གོ་ཝ་ཧ་ཊི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་པྲ་རག་ཇོ་ཏི་ཤི་པུར་གཙུག་ལག་སློབ་གཉེར་ཁང་དང་། ཀོ་ཊོན་གཙུག་ལག་སློབ་གཉེར་ཁང་། གོ་ཝ་ཧ་ཊི་གཙུག་ལག་སློབ་གཉེར་ཁང་། རོ་ཡ་གོ་པལ་གཙུག་ལག་སློབ་གཉེར་ཁང་། དེ་ནས་ཡུ་པི་གི་མངའ་སྡེ་ལག་ནོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཝི་རུ་ཌི་ཕེན་སི་ཨེ་ཀེ་ཌེ་མི་ཞེས་པའི་རྒྱལ་སྤྱིའི་སློབ་གཉེར་ཁང་དང་། ལག་ནོར་གཙུག་ལག་སློབ་གཉེར་ཁང་། IMRT་ཚོང་ལས་རིག་པའི་མཐོ་སློབ། SR Group of Institution ཞེས་པའི་མཐོ་སློབ་བཅས་སོ་སོར་ཆེད་ཕེབས་ཀྱིས་དགེ་སློབ་རྣམས་ལ། ས་ཁམས་ཆབ་སྲིད་ཀྱི་ཐོག་ནས་བོད་མཐོ་སྒང་གི་གལ་གནད་དང་། ཨེ་ཤི་ཡའི་ཆུ་མཛོད་དང་། འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད། འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནུས་པ་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་གལ་གནད་སྐོར་འགྲེལ་བརྗོད་གཙོ་བོར་བྱས་པའི་འཕགས་བོད་བར་གྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་ཀྱི་འབྲེལ་བའི་སྐོར་དང་། ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་སོགས་ཞིབ་ཕྲའི་ངང་འགྲེལ་བརྗོད་གནང་གདའ། མ་ཟད་བོད་དོན་དྲིལ་བསྒྲགས་ཀྱི་ལས་དོན་ཤུགས་སྣོན་ཆེད་དཔལ་ལྡན་སྲིད་སྐྱོང་མཆོག་གིས་མངའ་སྡེ་སོ་སོའི་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲི་དང་ལེན་གནང་གདའ། ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་ཉེ་ལམ་ཟླ་འདིའི་ཚེས་པ་12་ནས་13་བར་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐེངས་ལྔ་པའི་བསྒྲགས་གཏམ་ནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཞུ་སྐུལ་གནང་བ་ལྟར། བོད་མི་རྣམས་ལ་ཤི་ནས་ཐེ་ཚོམ་མེད་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་སྐུའི་ཡང་སྲིད་ཅིག་གི་ངོས་འཛིན་ཐོབ་ཐང་ཡོད་པ་བསྐྱར་ནན་གནང་གདའ། དེ་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཕོ་བྲང་དུ་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐེངས་ལྔ་པ་དེ་སྐོང་ཚོགས་དང་འབྲེལ། རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རོ་བར་རི་ཧར་མཆོག་གིས་ལྷན་ཚོགས་ཀྱི་བསྒྲགས་གཏམ་སྤེལ་བའི་ནང་། དགུང་གྲངས་90་ལ་ཕེབས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་འོངས་སྐུའི་ཡང་སྲིད་ཅིག་གི་གནད་དོན་དང་འབྲེལ། བོད་མི་རྣམས་ལ་ཕྱིའི་སྲིད་སྐྱོང་ནས་ཐེ་བྱུས་མེད་པར། སྐུའི་ཡང་སྲིད་ངོས་འཛིན་ཅིག་གི་ཐོབ་ཐང་ཡོད་ཅེས། ཚོགས་བཅར་ཐུན་མོང་གི་བསྒྲགས་གཏམ་སྤེལ་གནང་གདའ། དབུས་འོས་བསྡུ་ལས་ཁུངས་ནས་ཟླ་11་པའི་གི་ཚེས་པ་16་ཉིན་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ། ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་16་པའི་གི་ཐོག་ཕེབས་པའི་ས་གནས་འགོ་འཛིན་དང་། འོས་བསྡུ་གི་འགན་འཛིན་གཅིག་ལྕོགས་རྣམས་ལ། སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ། འོས་བསྡུ་གི་སྒྲིག་གཞི་སྐོར་ཟབ་སྦྱོང་གནང་གདའ། ཟབ་སྦྱོང་དེའི་ཐོག་ས་གནས་འོས་བསྡུ་གི་ཚོགས་མི་རྣམས་ལ་འོས་འཕེན་པའི་མིང་གཞུང་དེབ་སྐྱེལ་དང་འབྲེལ་བའི་སྐོར་ལམ་སྟོན་དང་། བཙན་བྱོལ་བོད་མིའི་གི་འོས་བསྡུ་གི་སྒྲིག་གཞི་དགོངས་དོན། འོས་བསྡུ་ཆེན་མོ་དེ་བཞིན་དྲང་བདེན་དང་། འདྲ་མཉམ། རང་དབང་ཐོག་ནས་གྲུབ་རྒྱུ་འབད་འབུངས་དགོས་པའི་སྐོར་ནན་སྐུལ་གནང་གདའ། མཚམས་འདི་ནས་ཕྱི་ལོ་2025་ལོའི་ཟླ་11་པའི་གི་གསར་འགྱུར་ཕྱོགས་བསྡུས་ཅིག་གི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཡག་སོང་། ང་ཚོ་ཐེངས་རྗེས་མའི་ནང་མཇལ་ཡོང་།